བོད་མི་རྣམས་འཛམ་གླིང་ས་ཕྱོགས་གང་སར་གྲམ་ནས་གནས་ཡོད་ཀྱང་། བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་ངོ་བོ་བཅས་པ་སྲུང་སྐྱོབ་དང་། མི་ཉམས་རྒྱུན་འཛིན་མུ་མཐུད་གནང་བཞིན་ཡོད་པ་རེད། དེའི་ཁོངས་ནས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་སྡོད་བོད་མིའི་མི་རབས་གསར་པ་རྣམས་ལོ་ལྟར་དབྱར་ཁའི་གུང་གསེང་དང་བསྟུན་བཞུགས་སྒར་རྡ་རམ་ས་ལར་རང་མི་རིགས་ཀྱི་རིག་གཞུང་སྤྱི་དང་། ལྷག་པར་དུ་བོད་མིའི་ངོ་བོ་དང་རྩ་དོན། སྤྱི་ཚོགས་ཀྱི་གནས་སྟངས་རྒྱུས་ལོན་དང་གོ་རྟོགས་སླད་ཆེད་བཅར་ཞུ་བཞིན་ཡོད་པ་རེད། དེ་རིང་གི་ལས་རིམ་འདིའི་ནང་། ཉེ་ལམ་བཞུགས་སྒར་དུ་ཟླ་བ་གཅིག་གི་རིང་ཤེས་ཡོན་ལྟ་སྐྱོང་དུ་ཕེབས་པའི་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་འཇམ་དབྱངས་བློ་འཕེལ་གཟའ་མཇུག་སློབ་གྲྭའི་སློབ་མ་རྣམས་དང་། ཁེ་ན་ཌ་ནས་ཕེབས་པའི་གངས་ལྗོངས་བོད་ཀྱི་སྐད་དང་རིག་གཞུང་སློབ་གྲྭའི་དཔེ་སྟོན་ལས་རིམ་ཐོག་མཉམ་ཞུགས་གནང་མཁན་སློབ་མ། དེ་བཞིན་དབྱར་དུས་བོད་ཀྱི་ཟློས་གར་རིག་གཞུང་སྦྱོང་བརྡར་ཐོག་ཕེབས་པའི་སློབ་མ་དང་ལྷན་བཅར་དགེ་ལས་རྣམ་པའི་ཉམས་མྱོང་དང་བློ་སྐྱེད་གང་བྱུང་བ་སོགས་ཀྱི་སྐོར་བཅར་འདྲི་ཞུས་པ་དེ་གཟིགས་འབུལ་ཞུ་རྒྱུ་ཡིན། རྩ་བའི་ང་ཚོའི་ལས་གཞི་འདི་ད་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ཨ་ནི་ད་འཛིན་རིམ་བརྒྱད་པ་ཐོན་པའི་སློབ་ཕྲུག་ཚོ་ལ་ཡ་ཤེས་ཡོན་ཉམས་གསོག་བྱས་བྱས་ང་ཚོ་ལས་གཞི་འདིའི་མིང་གཙོ་བོ་དེ་ཡིན། ད་རུང་འདི་ཡིན་ན་ང་ཚོ་སྐབས་གཉིས་པ་དང་གསུམ་པའི་ཨ་ནི་སློབ་མ་ཚོ་ཁྲིད་ཡོད། འདི་ནང་ལོགས་ལ་ཡང་འཛིན་གྲྭ་དྲུག་པ་བདུན་པའི་སློབ་བུ་ཁག་ཅིག་ཡོད། ད་ལྟ་ང་ཚོའི་ལས་གཞི་དེ་འགོ་བཙུགས་སྟངས་དེ་གཙོ་བོ་ག་རེ་ཟེར་ན་2020་ཐམ་པའི་ལོ་ལ་ཡ་ཤེས་རིག་བཀའ་བློན་ཨ་ནི་ང་ཚོ་སྦེལ་ཇམ་ལ་ཕེབས་པའི་སྐབས་ལ་ཡ་ང་ཚོ་ཕར་ཚུར་འབྲེལ་བ་ཞུས། ཨ་ནི་ང་ཚོའི་གནས་སྟངས་ཆ་ཚང་ཞུ་དུས་ཙམ་པ་འདིའི་རྗེས་ལ་ཆབས་ཅིག་ད་ལྟ་2023་ལོ་ལ་ཡ་སྐབས་དང་པོའི་ད་ལྟ་ང་རང་ཚོའི་གི་མཐར་ཕྱིན་སློབ་མ་ཚོའི་ཤེས་ཡོན་ཉམས་གསོག་སྐབས་ལ་ཡ་འདིའི་གི་ལས་རིམ་ཆ་ཚང་ལོ་རང་གཞུང་ཤེས་རིག་ལས་ཁུངས་ལས་གོ་སྒྲིག་གནང་བ་རེད། ད་ད་ལོ་ཡིན་ནའི་ད་ག་རང་གཅིག་མཚུངས་ཀྱི་ང་ཚོ་འདི་ལས་གཞི་ཆ་ཚང་ལོ་ཤེས་རིག་ལས་ཁུངས་རང་གིས་ཨ་ནི་གོ་སྒྲིག་གནང་འབྲེལ་བ་གནང་ཡ་ཆ་ཚང་གནང་བ་རེད། མཐུན་འགྱུར་གནང་བྱས་ང་ཚོ་ཕར་ཚུར་འགྲོ་ཡ་དེ་མ་གཏོགས་ཅིག་ཚང་མ་ལོ་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་གནང་རྒྱུ་རེད་ཅེས་ཞུ་ཡ་ཡིན། ད་ང་ཚོའི་ལས་གཞི་དེ་དམིགས་ཡུལ་སྐོར་གཙོ་བོ་དེ་ག་རེ་ཡིན་ཟེར་ན་སྤུ་གུ་དེ་གའི་མི་རབས་གཉིས་པ་ལ་ང་ཚོའི་ཚོགས་པ་དེ་མི་རབས་གཉིས་པ་དེ་སྐྱོང་ཡག་གི་ལས་གཞི་ཅིག་རེད། བྱས་ཙང་ང་ཚོ་འཛིན་གྲྭ་བརྒྱད་པ་ཐོན་པའི་རྗེས་ལ་ཡ་དེ་ཡོང་། དེ་ཡོང་པའི་རྗེས་ལ་ང་ཚོ་ཕར་ལོག་པའི་རྗེས་ལ་ཡ་ལོ་གཅིག་རིང་ག་ཟབ་སྦྱོང་ཅིག་སྤྲད་ཀྱི་ཡོད། ཟབ་སྦྱོང་འདི་ཡིན་ན་གཙོ་བོ་དེ་དགེ་རྒན་ཟབ་སྦྱོང་སྤྲད་ཀྱི་ཡོད། ད་ཡིན་ནའི་དགེ་རྒན་ཟབ་སྦྱོང་སྤྲད་པའི་དགེ་རྒན་བྱེད་ཐུབ་མཁན་ཁ་ཤས་ཡོད་རེད། ད་ལྟ་ཆ་བཞག་ན་སྤུ་གུ་བདུན་བརྒྱད་ཅིག་གིས་དགེ་རྒན་བྱེད་བཞིན་པ་ཡིན། ང་ཚོས་ལོ་གཉིས་གསུམ་སྔོན་ལ་དགེ་རྒན་བྱེད་བཞིན་པ་ཡིན། དེའི་རྗེས་ལ་ང་ཚོ་2024་ལོ་ལ་ཡ་ང་ཚོ་རྒྱུན་ལས་སྤུ་གུ་ཁ་ཅིག་བསྐོས་ཚར་ཡིན། འགན་འཛིན་གྱི་ལས་རོགས་ཟེར་རེད། རྩིས་པ་ཟེར་རེད། དངུལ་གཉེར་ཟེར་རེད། ས་གནས་ཀྱི་འབྲེལ་མཐུད་པ་ཟེར་རེད། ང་ཚོ་ལས་ཀ་ནང་བྱེད་ཀྱི་ཡོད། བྱས་ཙང་འདི་ལས་གཞི་འདི་དམིགས་ཡུལ་གཙོ་བོ་འདི་སྤུ་གུ་འདི་གས་ཕར་ལོག་པའི་རྗེས་ལ་ཡ་ང་ཚོའི་སྤུ་གུ་འདི་རང་འཇགས་བོད་པའི་ཁ་སོ་ལ་སྤྱི་ཚོགས་ནང་ལ་སླེབས་ཡ་དང་འདི་གས་ཕར་ལོག་པའི་རྗེས་ལ་ཡ་ཁོ་རང་ཚོ་རང་གིས་ད་ལོ་ད་ངས་འདུག་ཧམ་པ་རེ་བཤད་པ་ཡིན་ན་ལོ་བཞི་ལྔ་ཅིག་རྗེས་ལ་ཡ་ང་ཚོའི་ཚོགས་པ་འདི་ཚང་མ་ལོ་ཁོ་རང་ཚོ་རང་གིས་སྐྱོང་ཐུབ་ཡ་གི་འདི་འདྲས་ཀྱི་ད་དམིགས་ཡུལ་ཡིན་ལ་ཏན་ཏན་འགྲུབ་ཀྱི་རེད་བསམ་གྱི་འདུག་དང་པོ་ཐོག་མར་ཡོང་དུས་བོད་སྐད་ཙམ་ཅིག་གི་དམིགས་ཡུལ་འདི་ད་ལྟ་ང་ཚོའི་ཚོགས་པ་འདི་ཚང་མ་ལོ་ད་ག་རང་འཚར་ལོངས་བྱུང་། ད་ག་རང་སློབ་གྲྭ་འགྲིམ་པའི་སྤུ་གུ་འདི་གས་ཀྱི་ཚོགས་པ་སྐྱོང་ཡག་ལ་ཡ་ཕལ་ཆེར་ཞིག་ད་ངས་ཐེ་ཚོམ་མེད་བསམ་ནས་སྤོབས་པ་བྱས་ནས་དེ་བཤད་ཡ་ཡོད། ང་ཚོ་ཟབ་སྦྱོང་དེ་ལ་རྒྱུ་མཚན་དེ་ལ་སྡེ་ཚན་གཉིས་ཡོད། སྡེ་ཚན་དང་པོ་དེ་ནི་ད་ང་ཚོ་རྒྱལ་བ་རིན་པོ་ཆེ་མཇལ་ཁ་རག་ར་ནི་དེ་དངོས་གནས་ཚོར་བ་དེ་ད་ཚིག་ཏུ་བསྒྱུར་མ་ཐུབ་པའི་ཚོར་བ་དངོས་གནས་སླེབས་སོང་། ཨ་ནི་ད་དཔེ་བསོད་བདེ་ཆེན་པོ་ར། ཨ་ནི་སྡེ་ཚན་གཉིས་པ་ནི་ད་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་དེ་སྦྱང་ཡས་ཀྱི་ས་ཆ་ད་གཙོ་བོ་ཨང་དང་ཤོས་ད་བོད་ལ་ར། ཨང་གཉིས་པ་དེ་རྒྱ་གར་ལ་ར། ཨ་ནི་དེ་ལས་ནི་ད་དངོས་གནས་བོད་ཀྱི་གནས་སྟངས་དང་ང་ཚོ་བཙན་བྱོལ་བྱས་ནས་ཨ་ནི་གཞུང་བཙུགས་སློབ་གྲྭ་བཙུགས་ཨ་ནི་ལས་ཁུངས་ཚང་མ་ལ་འབྱོར་ནས་ཨ་ནི་འདི་སྒང་ལ་སྲིད་སྐྱོང་སྤེན་པ་ཚེ་རིང་ཡང་ཐུག་ནས་ཨ་ནི་བཀའ་སློབ་མང་པོ་གནང་ནས་ཨ་ནི་དངོས་གནས་ངའི་བསམ་བློའི་ལྟ་སྟངས་དང་འོ་ད་ངའི་ལས་འགན་དེ་དངོས་གནས་གལ་ཆེན་པོ་རེད་འདུག་ཨ་ནི་འདི་བསམ་བློ་དེ་དངོས་གནས་འགྱུར་བ་ཐེབས་སོང་། སྐུ་མདུན་ཟེར་མཁན་དེ་ད་དངོས་གནས་ད་བོད་པ་གཅིག་པུ་ལ་མ་ཡིན་པའི་ད་འཛམ་གླིང་ནས་ཁོ་རང་འཕགས་པ་སྤྱན་རས་གཟིགས་དེ་མར་ཕེབས་ནས་ཨ་ནི་ང་ཚོ་ད་སངས་རྒྱས་ཆེད་དུ་རོགས་པ་བྱས་ནས་དངོས་གནས་དཔེ་རྩ་བ་ཆེན་པོ་ར། ད་ང་ཚོ་བོད་པ་མ་ཕར་བཞག་ང་ཚོ་ད་འཛམ་གླིང་གི་ད་མི་རིགས་འདྲ་མི་འདྲ་དེ་ས་རྡ་རམ་ས་ལ་སླེབས་ནས་དེ་གཅིག་པུ་ལ་བརྟེན་ནས་ཨ་ནི་ཧ་གོ་ཡོད་ད། ད་རྒྱལ་བ་རིན་པོ་ཆེ་གལ་ག་ཚོད་ཆེན་པོ་ཡོད་མེད། ཨ་ནི་རྒྱལ་བ་རིན་པོ་ཆེ་བརྟེན་ནས་ང་ཚོ་དངོས་གནས་ད་བོད་པ་ཡིན་ལབ་དེ་ང་ཚོ་གོ་སྐབས་དེ་རག་ཡོད་ད། གཞན་པ་ང་ཚོ་སྔོན་མ་ནས་རྒྱ་མི་གཞུང་གིས་ང་ཚོ་ད་སྡུག་པོ་བཏང་ཨ་ནི་བཙན་བྱོལ་བྱས་ཨ་ནི་ང་ཚོ་བོད་གོ་སྐབས་དེ་བརླག་ཚར། ཡང་ང་ཚོ་སྐུ་མདུན་བཀའ་དྲིན་བརྟེན་ནས་ང་ཚོ་དེ་བསྡད་ཐུབ། ཨ་ནི་འདི་ད་ང་དེ་བསྡད་ཐུབ་ཡ་དང་ང་བོད་པ་ཡིན་ལབ་ཐུབ་ཡ་གོ་སྐབས་དེ་ཡོད་ཚང་མ་སྐུ་མདུན་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེ་རྟག་པར་གསུང་གི་འདུག་བཀའ་སློབ་ནང་། ཨ་ནི་ངའི་ཕ་མ་ཡིས་རྟག་པར་ང་ལ་ལབ་ཀྱི་འདུག་ད་གཙོ་བོ་ནི་ཁོང་ཚོ་ང་ཚོ་ད་ཆུང་དུས་ནས་ང་ཚོ་བོད་སློབ་གྲྭ་ལ་ཨུ་ཚུགས་འདྲ་ད་ང་ཚོ་བོད་དོན་ལ་དཀའ་ལས་རྒྱབ་ཀྱི་རེད་ལབ་ནས་ཨ་ནི་ང་ཚོ་བོད་ཡིག་དེ་དཔེ་གལ་ཆེན་པོ་རེད་ལབ་འདུག་ཨ་ནི་ང་ལོ་ག་ཚོད་ཆེར་ཆེར་བྱུང་ན་ང་ཡི་ད་སེམས་ཤུགས་དང་སྤོབས་པ་དེ་ཡོད་ལས་འགན་དེ་ལ་དངོས་གནས་ཆེར་ཆེར་བྱུང་འདུག་ད་དངོས་གནས་ད་ང་ཚོ་ལོ་རྒྱུས་ལ་ལྟ་ན་ད་འཛམ་གླིང་ནང་དངོས་གནས་རྒྱ་ནག་གིས་ང་ཚོ་ཨེ་འདྲ་སྡུག་པོ་བཏང་བཙན་བྱོལ་བྱས་ཨ་ནི་ང་ཚོ་ད་དུང་ནས་ལོ་དེ་འདྲ་མང་པོ་རྗེས་ལ་ང་ཚོ་འཚེ་མེད་ཞི་བའི་འགྲོ་སྟངས་དང་ང་ཚོ་ཞི་བདེ་དང་སྙིང་རྗེ་མཉམ་དུ་ད་དུང་ང་ཚོ་བོད་དོན་ལ་དཀའ་ལས་རྒྱག་ཡ་དེ་དངོས་གནས་ད་ཧང་སང་སོང་། ཨ་ནི་ང་ཚོ་གི་ད་ལས་འགན་དེ་གཙོ་བོ་ད་ང་ཚོ་ ལོ་ཆུང་ཆུང་ཡིན་ན་ཡིན་ད་མ་འོངས་པ་ང་ཚོ་ཡང་ཤི་རྒྱུ་ཡོད་ར། ཨ་ནི་བོད་སྐད་དེ་སྦྱང་མཁན་དང་བསླབ་མཁན་དང་སུ་ཡོད་མ་ར། དེ་བཞིན་ང་ཚོ་ད་ལྟ་གི་ལས་འགན་གཙོ་བོ་ནི་ད་ལོ་ཆུང་བ་དེ་ཚོ་ལ་ཁོང་ཚོ་བསླབ་དགོས་ར། ཨ་ནི་ཡང་ཁོང་ཚོ་ཕར་བསླབ་ཁོང་ཚོ་ཕར་བསླབ། ང་ཚོ་ཕ་མ་ཡིན་ང་ཚོ་བསླབ་ཡ་ན་རེད། ང་ཚོ་ཕར་ཁོང་ཚོ་བསླབ་དགོས་ར། དེ་བཞིན་དེ་དང་དེ་བྱ་ཡ་དང་དང་པོ་ང་ཚོ་ཡག་པོ་བྱས་སྦྱང་དགོས་ར། ཨ་ནི་ང་ཚོ་གི་བོད་ཆོས་དང་རིག་གཞུང་བརླག་ཡ་མ་རེད། ཨ་ནི་འདི་གཙོ་བོ་འདི་ལས་འགན་འདི་གཙོ་བོ་དེ་རེད་བསམ་གྱི། གཙོ་བོ་ནི་ད་སོ་སོ་ཤེལ་སྒོ་ལ་ལྟ་དུས་སྐབས་སུ་རང་སུ་མཐོང་གི་འདུག་ཨ་ནི་འདི་མི་དེ་ཡ་ཞེས་ད་ཕ་མ་གི་ཕ་མ་གི་ཕ་མ་གི་ག་བ་ནས་ག་བ་ནས་སླེབས་པ་རེད། འདི་དོགས་པ་ཟ་ཡོད་ན་ཨ་ནི་ད་སོ་སོ་གི་རིག་གཞུང་དང་ལོ་རྒྱུས་ལ་ལྟ་ན་ཡིན་ལྟ་ན་ཨ་ནི་སོ་སོ་རང་བཞིན་ནས་སེམས་ཤུགས་སླེབས་ཡོད་རེད། སོ་སོ་དཔའ་བོ་སླེབས་ཡོད་རེད། ང་ཆུང་དུས་ནས་ད་མང་པོ་ཤེས་ཀྱི་མེད། ཨ་ནི་སྦེལ་ཇམ་ལ་ད་མི་རིགས་འདྲ་མི་འདྲ་ཡོད་ར། ཨ་ནི་ཨ་ལས་ད་ཁོང་ཚོ་གི་སྐད་ཡིག་དང་ཁོང་ཚོ་གི་རིག་གཞུང་དང་ཁོང་ཚོ་ཆོས་ལུགས་ཨེ་འདྲ་རེད་ཤག་ད་ངས་ཡ་ཞིག་ག་འདྲ་ཞིག་ཡིན་ན་ལབ་ན་ཨ་ནི་ང་དོགས་པ་ཟ་ནས་ཨ་ནི་ཨེ་འདྲ་སྦྱང་ཡ་སྤོབས་པ་སླེབས་སོང་། ཨ་ནི་ད་ད་དུང་ག་ཚོད་ད་མང་བ་མང་བ་སྦྱང་ཡིན་ན་ང་སྤོབས་པ་སེམས་ཤུགས་མང་བ་མང་བ་ཆགས་ཡོད་དོ། ད་དངོས་གནས་དྲང་གནས་ད་ནང་ཆོས་ལ་དོ་སྣང་ཡོད་མཁན་ཞིག་ཡིན་ན་ཨ་ནི་བོད་ལ་བོད་ཀྱི་བོད་དོན་ལ་ཡི་དོ་སྣང་མང་ཙམ་ཞིག་དབྱིན་ཇི་དང་ད་རྒྱ་མི་དང་ཇ་པན་ལེན་ཆོག་དང་ཧྥ་རན་སི་ལེན་ཆོག་ཚང་མ་ནང་ཆོས་སྦྱང་ག་ལ་ཆེད་དུ་ཁོང་ཚོ་བོད་ཡིག་སྦྱིན་དོ། ད་ང་ཚོ་ད་བོད་པ་ཡིན་ཙང་ད་བོད་སྐད་ཤེས་ཀྱི་ཡོད་ར། ནི་ང་ཚོ་ནང་ཆོས་ལ་དང་འདི་ནི་མོ་ད་སྦྱང་ལ་ད་ཁེ་སོང་འགྲོ་ཡོད་ར། ནི་སྔོན་ཆད་ད་ནང་ཆོས་ལ་དོ་སྣང་ཡོད་ན་ནི་རང་བཞིན་ནི་རང་གི་བོད་དོན་ལ་དོ་སྣང་སླེབས་ཡོད་རེད་བསམ་གྱི་འདུག་ས་ཆ་ག་བ་སྐྱེས་པ་ཡིན་ན་སོ་སོ་གི་ཕ་མ་དེ་རང་ལ་ཡག་པོ་མ་བསླབ་ན་ནི་ཡག་པོ་ཆགས་ཡོད་མ་རེད། ནི་ང་ད་ལྟ་བར་དུ་ད་ཤེས་ཡོན་འཇོག་དེ་ང་ཚང་མ་ཤེས་ཀྱི་ཡོད་མེད་དེ་ཚང་མ་ངའི་ཕ་མ་དང་ད་བོད་སློབ་གྲྭ་ད་ང་ཚོ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ལ་ཁོང་ཚོ་གཉིས་ལ་བཀའ་དྲིན་རེད། ལགས་སོ། ང་སྔོན་ལ་དེ་རྒྱ་གར་ལབ་མཁན་དེ་ད་ད་རེ་བོད་པ་བཙན་བྱོལ་ལ་བསྡད་ན་དེ་དེས་ཞེ་དྲག་མཐུན་རྐྱེན་མེད་པ་ཞེས་ག་ལབ་རེད། དེ་ང་ཚོ་བོད་པ་ལབ་མཁན་དེ་ད་ཞེ་དྲག་ཅིག་ག་རེ་ང་ཚོ་ས་ཆ་ཅིག་གཏན་འཁེལ་བ་འདྲ་ཅིག་མེད་པ་འདྲ་ཅིག་ཚོར་སྣང་ཅིག་སྐྱེས་ས། གཞུག་ལ་དེ་ལྟ་བའི་ཙང་ནས་ང་ཚོ་བེད་ག་ལབ་རེད། བཀའ་ཤག་དང་ཚང་མ་དོ་སྲིད་སྐྱོང་གི་བཞུགས་ས་དང་བེད་ཚགས་ཚུད་པོ་ཡོད་དོ། འདི་ང་དེ་ག་ལབ་རེད། སེམས་གཏིང་ནས་དེ་ཡོད་དགའ་འདྲ་རུ་མཐོང་ར། ང་ཚོས་ད་བོད་ལ་མ་བསྡད་ན་ད་ང་ཚོ་ད་དེ་ང་ཚོ་གཞུང་ཡོད། གཞུང་གི་རོགས་པ་བྱེད། གཞུང་གི་རོགས་པ་བྱེད་པའི་མ་ཚད་ཉིན་རྒྱ་དེ་ལུང་པ་ཚང་མ་བེད་ཚང་མ་བོད་པ་རེད་ད། ཨ་ཅག་རང་བཞིན་མེད་པའི་དེ་བོད་པ་གི་ག་རེ། བོད་པ་ཡིན་པ་འདི་སྐྱིད་པོ་སླེབས་འདུག་ལ། འདི་སྤོབས་པ་སླེབས་འདུག་སྐུ་ངོ་ཐར་ལམ་སྒྲོལ་མ་གི་ག་རེ་ཀོ་ཊི་ཟེར་ན་ད་དེ་གཉིས་སེམས་ལ་ད་ལྟ་ནང་འཇགས་བསྡད་ཡ། གཅིག་དེ་ག་རེ་ཟེར་ན། It's not my problem, it's my duty ལགས་འདི་གསུངས། འདི་ང་འདི་གོ་ར་བེད་བསམ་བློ་གཏོང་ད་ཡོད་འགྱུར་བ་འགྲོ། འདི་ངའི་ནུ་འདི་ངའི་གི་ག་རེ་པོ་རོབ་ལེམ་མ་རེད། འདི་ངའི་གི་ད་ལས་འགན་རེད་ཟེར་ནི་ང་ཚོ་བོད་པ་གི་ལས་འགན་རེད་འདི་ལས་ཀ་བྱས། ཨ་ནི། མོ་རང་ཉིད་ཀྱིས་ག་རེ་གསུངས་སོང་ཟེར་ན། ང་ཚོ་བོད་པ་ལབ་མཁན་དེ་དུག་ལོག་ཁ་ལག་དེ་ཚོ་ད་རེད། ཡིན་ཡང་དོན་ངོ་མ་གཙོ་བོ་དེ་ག་རེ་ཟེར་ན། ང་ཚོ་བོད་ཀྱི་སྐད་དང་ག་ལབ་རེད། ཡི་གེ་དེ་རེད། ཨ་ནི་རིག་གཞུང་དེ་རེད། ཨ་ནི་ཆོས་དེ་རེད། འདི་སྦྱངས་ན་འདི་བོད་པ་རེད། ག་རེ་ཟེར་ན་མི་ཚང་མ་ད་ཞེ་དྲག་པའི་དང་ཚང་མ་ཤེས་ཐུབ་ར། ཡིན་ནའང་དོན་ངོ་མ་བོད་པ་ལབ་མཁན་དེ་ང་ཚོ་བོད་ཡིག་དང་བོད་སྐད་ཐོག་ལ་ར་ལའོ། ད་ང་ད་ལྟ་དེ་བོད་ཡིག་སློབ་གྲྭ་ད་ང་ཚོ་དེ་སྦེལ་ཇམ་ལ་བོད་ཡིག་སློབ་གྲྭ་ཡོད་ར། དེ་ང་ད་ལྟ་འཛིན་གྲྭ་བདུན་པ་ཐོན། ད་ང་འཛིན་གྲྭ་བརྒྱད་པ་འགྲོ་ཡ་ར། བརྒྱད་པ་ཐོན་ན་ནི་ང་ཚོ་དེ་རྒན་ལགས་འགྲོ་བྱས་འགྲོ་དང་འདི་བྱས་ཡོད་རེད། ཡིན་ན། དཔེ་བྱས་ན་ང་ཚོ་བོད་རིགས་ཚོགས་པ་ལ་ཡང་འདྲ་དང་དབུས་འདི་ག་རེ་ད་བོད་འདི་ང་ཚོ་བོད་པ་འདྲ་ཚོགས་པ་མང་པོ་ཡོད། འདི་བུ་ལ་འཛུལ་འདི་བུ་ལ་མཉམ་ད་མཉམ་བྱེད་ཤེས་འདི་ག་ལབ་རེད། རོགས་པ་འདྲ་བྱེད་ཐུབ་ཡ་ཡོད་འདྲ་ཅིག་བསམས་ད་ང་འདྲ་ད་ལྟ་གཏན་ད་ཁེལ་མ་སོང་ག་རེ་བྱེད་འོས་མེད་ད་གཞི་ནས་སླེབས་ར། ཅག་སྤོབས་པ་འདི་ད་ལྟ་གསར་པ་ར་ད་ག་ལབ་རེད་ཅིག་ཧོ་དེ་ཅིག་ད་འདི་ཡིན་བསམ་ཡ་ཅིག་གལ་མི་འདུག་ཡིན་ན་ང་འདི་ག་རེ་སྤོབས་པ་འདི་དང་ཅིག་འབད་བརྩོན་བྱེད་ཀྱི་འདི་འདོད་པ་འདི་ཡོད་ཨོ། ད་ང་ཆུང་དུས་ནས་བོད་སྐད་ནང་ལ་རྟག་པར་བོད་སྐད་རྒྱག་ཡོད་ར། བོད་སྐད་རྒྱག་བོད་པ་གི་བོད་པའི་གྲོགས་པོ་མཉམ་དུ་བཏང་། ཅང་ཚོ་བོད་ཡིག་སློབ་གྲྭ་ཡོད་ར། བོད་ཡིག་སློབ་གྲྭ་འདི་ང་ག་རེ་ཡག་པོ་མཐོང་གི་འདུག་ཟེར་ན། ད་ཉིན་བདུན་ཕྲག་གཅིག་ལ་ཐེངས་མ་གཅིག་ད་ཕན་ཐོགས་ཀྱི་ཡོད་ཀྱི་རེད། ཡིན་ཡང་ཡག་ཤོས་འདི་ག་རེ་འདུག་ཟེར་ན་ང་ཚོ་བོད་པའི་གྲོགས་པོ་བཟོ་དུས་དང་བོད་པ་གྲོགས་པོ་མཉམ་དུ་སོན་ད་བོད་པ་མཉམ་དུ་འགྲོ་ན་འདི་གཙོ་ཆེ་ཤོས་འདི་ར། སོ་སོ་གྲོགས་པོ་མཉམ་དུ་བོད་སྐད་བཤད་བོད་ཡིག་ད་སྦྱང་གི་ར། བོད་སྐད་བཤད་པའི་ཙང་ནས་འདི་ང་ཡོད་ཡག་པོ་མཐོང་གི་འདུག་འདི་ང་ཚོའི་དེ་བོད་ཡིག་སློབ་གྲྭ་ལབ་མཁན་དེ་ཡོད་ཚགས་ཚུད་པོ་ཡོད་ཡག་པོ་ཡ། རྒན་ལགས་དེ་ཚོ་དཔེ་ཡག་པོ་ཡོད། ཨ་ནི་ང་ཚོ་ཕ་མ་དང་ཡིན་པ་ར། དེ་ཕ་མ་ང་ཚོ་ཕ་མ་བཏང་གི་ཡོད་ར། ཨ་ནི་འོ་དེ་འདྲ་ཡིན་ལ། ད་ལོ་སམ་མར་ཀེམ་པོ་དེ་ཚོ་ལ་ ཁོ་རང་ཚོ་འདོད་པ་ཞིང་སོང་ཟེར། ཁྱོད་རང་ཚོ་ག་རེ་སྦྱང་གི་ཟེར་ལབ་དུས་སྒང་ལ་ཨ་ནི་འཁྲབ་པ་བྱས། འཁྲབ་པ་བྱས། ཨ་ནི་རོལ་ཆ་བྱས། ལྷ་མོ་ཡོད། ལྷ་མོ་ལ་ཡིན་ལབ་འདུག་དེ་དུས་ད་ལྟ་དེ་ལ་བུ་མོ་16་དང་ཨ་ནི་བུ་བཞི་ཡོད། བཞི་ལབ་དུས་ང་རང་ཚོ་གིས་ཁོང་ཚོ་ལ་བགོ་བཤའ་བརྒྱབ་ནས་གུ་རུབ་གཉིས་ལ་སྡེ་ཚན་གཉིས་ལ་དབྱེ་བ་ཕྱེ་བཞག་ཡོད་རེད། ད་ལྟ་ཀླད་ཀྱོག་ནང་ལ་ཁ་ཤས་འདི་འདུག་གཞས་ཁ་ནས་བཏང་སོ་སོ་འཁྲབ་མ་མྱོང་རྒྱུ་འདྲ་ར། ཅིག་འཁྲབ་མ་མྱོང་བྱས། ནམ་རྒྱུན་ང་རང་ཚོ་ཊེབ་ནས་གློད་རེད་མ་གཏོགས་ཁ་ནས་ཅིག་བཏང་མ་མྱོང་རྒྱུ་མང་པོ་འདུག་ར། དེ་དུས་ད་ལྟ་ཁ་ཤས་ད་དཔེ་ཡག་པོ་ཆགས་བསྡད་ཡོད་རེད། ད་ཁོ་རང་ཚོ་ལ་ཧ་ལས་པ་རེད། སོ་སོ་འཁྲབ། སོ་སོ་ཁ་ནས་བཏང་། སོ་སོ་འཁྲབ་པའི་ཞོར་རང་རྐྱ་འཕེར་བ་དཔེ་ཡག་པོ་ཆགས་བསྡད་ཡོད་རེད། དེ་མ་ཟད་ཁོ་རང་ཚོ་ད་གཞས་ཀྱི་དོན་དག་གི་ཡག་པོ་དེ་ཡག་པོ་ཁོ་རང་ཚོ་ཤེས་བསྡད་ཡོད་རེད། ཨོ་ངེད་ཀྱི་ནམ་རྒྱུན་ལ་ནི་ད་ཁོ་རང་ཚོ་ལབ་ཀྱི་ཡོད་ཨ། རྗེས་མ་ཁྱོད་ཚོ་ཕར་ཕྱི་རྒྱལ་འགྲོ་དུས་སྒང་ལ་ཨ་ཁྱོད་རང་ཚོའི་སྤྱི་མཐུན་ཚོགས་པ་འདི་ཡོད་ར། ཨ་ནི་ཕར་ཨ་ནི་སློབ་གྲྭ་དེ་ཚོ་ག་རེ་སྤུ་གུ་འཛོམས་དུས་སྒང་ལ་གཞས་དེ་བསླབ་དགོས་རེད་ད། ཨ་ནི་ཁྱོད་ཚོ་སོ་སོ་ཁ་ནས་བཏང་། སོ་སོ་འཁྲབ་བསླབ་དགོས་རེད་ད་ལབ་ན་ཁྱོད་རང་ཚོ་འདིར་བཞག་ཕར་འགྲོ་ནས་བསླབ་པའི་ཅིག་ཡོད་ར། སོ་སོའི་ཅིག་སྦྱང་རྒྱུ་དེ་བསླབ་པའི་གི་འདིར་བཞག་ག་ལ་སེམས་ཤུགས་ཡོད་རྒྱུ་ཅིག་ཡོད་འོ་འདི་རེད། སྔོན་མ་ནས་ང་འདི་རོལ་ཆ་དང་འདི་དང་དབྱིངས་ཡོད་ར། ཁ་ཅིག་དང་2021་ནས་སྐྱེད་ཚལ་བང་འདི་སྒྲ་སྙན་ཞིག་འདྲ་ཆོག་ཨ་འདི་ལ་སྒྲ་སྙན་དང་པི་ཝང་ཞིག་ཡོད། ད་དམིགས་ཡུལ་ཁ་ལ་པི་ཝང་སྦྱང་ཡ་དང་པི་ཝང་འདི་ཡག་པོ་ཤེས་ཏེ་ཞེ་ད། གཞས་གཅིག་ད་ཤེས་དང་ཞིག་ཡོད། དེ་རྣམ་ཐར་དང་དེ་ཚོ་ཙིས་ང་ཡག་པོ་ཆགས་སོང་བསམ་གྱི་འདུག་ར། རྒན་ལགས་དེ་ཚོའི་མཉམ་དུ་ཡག་པོ་བསླབ་ཀྱི་འདུག་ཕ་ལ་ཨིན་ཇི་དང་བོད་པ་ཡོད་ར། བོད་པ་ཕྲུ་གུ་དེ་ཚོ་ཁ་ཤས་ང་ཚོ་ནས་ཤེས་ཡོད་མ་རེད། ང་ཡིན་ཏེ་ནིའུ་ཡོག་འགྲོ་དུས་ར་ཁོང་ཚོ་ཡིན་ཏེ་ད་ཡོད་ཡིན་ཏེ་ཨིན་ཇི་མ་ཤེས་བོད་སྐད་རོ་གཅིག་ལབ་ཡི་ར་མགོ་ཚོས་མི་ཡོད་ར། ཙིས་སྙིང་ད་བྱེད་ཀྱི་འདུག་ར། ཨ་ནི་ང་ཚོའི་སེམས་པ་སྐྱོ་གི་འདུག་ཁ་ཅིག་ནས་ད་ང་ཚོ་ཨ་ནི་བོད་མ་ཤེས་ན་ཙིས་ད་སོ་སོ་ཞེས་དེ་ཤེས་ན་ཡག་པོ་ད་ཤེས་ར་འོ་ད་ང་ཚོ། ཆུང་དུས་ནས་ཁོ་རང་ཡིན་ཏེ་ད་ཕ་ལ་ཨ་རི་ལ་མི་དེ་ཚོ་ཨིན་ཇིའི་སྐད་རྒྱག་དེ་ན་ནང་ལ་ཡིན་གཅིག་མིན་གཅིག་བོད་སྐད་རྒྱག་དགོས་རེད་རེད་ཡོད་ར། ཨ་ནི་འོ་དེ་ཚོ་ཙིས་ཨ་ནི་ད་སྤོབས་པ་སྐྱེ་བའི་ད་བོད་སྐད་ཤེས་དགོས་རེད་ལབ་ནས། ད་ལྟ་ཨེགས་པི་རི་ཡན་སི་གཅིག་པུ་ལ་དཔེ་ཡག་པོ་འདུག་ད་ལྟ་སྒྲ་སྙན་ཨ་ནི་པི་ཝང་སྦྱང་སྐྱིད་པོ་འདུག་སེམས་པ་སྐྱིད་པོ་འདུག་ཨ་ནི་ད་ལྟ་ག་རེ་སྒྲ་སྙན་གཞས་མང་པོ་རོ་བསླབ་ར་སྐྱིད་པོ་རོ་འདུག་ཨ་ཙི་ཉི་མ་ངའི་ཁ་ཛིན་ཅིག་འགྲོ་སོང་། འོན་ཀྱང་ངས་ཊི་ཝི་ནང་ཨ་མ་མཉམ་དུ་བཏང་ཡིན་པ། འོན་ཊི་ཝི་ཡག་པོ་རོ་འདུག་བསམ་སོང་། འོན་ཀྱང་ངའི་ཨ་མ་ལ་ཌོན་ཌུ་ཨིཊ་གེན་ཞེས། སྒྲ་སྙན་པི་ཝང་གཞས་འཁྲབ་དང་ཨ་ནི་བོད་ཀྱི་ཧིས་ཊི་རི་ལབ་སྦྱང་འདོད་ད་ལྟ། ཉི་མ་དབྱིངས་འགྲོ་ཡོད་པ་ད་ལྟ་this མང་འགྲོ་ཆ་ར་this ཨིན་ཊི་རེ་སི་ཊི་འགྲོ་ཆ། ཨིང་ལན་བསྡད་དུས་ར་ང་ཚོ་ང་སྤྱི་བཏང་ར་ངའི་སྤྱི་བཏང་འདི་བོད་པའི་གཞིས་ཆགས་འདི་ནས་ཐག་རིང་པོ་ལ་བསྡད་ཀྱི་ཡོད་ར། ཨ་ནི་འོ་འདི་ངའི་རྡ་རམ་ས་ལ་སླེབས་དུས་ར་ནི་འདི་བོད་པའི་གཞིས་ཆགས་རང་རེད་ར། འོ་འདི་ཨ་ནི་ང་ཚོ་བོད་མི་མཉམ་དུ་སྐད་ཆ་བཤད་དུས་ར་ཨ་ནི་ང་ཚོ་འདི་རིག་གཞུང་དང་ག་རེ་འདི་འཚོ་བ་འདི་ཡ་དཔེ་དགའ་བོ་བྱུང་ར། ངས་དབྱིན་ཇི་སློབ་གྲྭ་འགྲོ་དུས་ར་ཨ་ནི་ག་རེ་པི་ཝང་སྦྱང་ཡ་གོ་སྐབས་རག་མ་སོང་ར། འོ་འདི་ངས་འདི་ལས་ཨ་ནི་ངས་འདི་ལས་ནས་ར། ཨ་ནི་པི་ཝང་སྦྱང་ཡ་འདི་ར། པི་ཝང་སྦྱང་ཡ་དང་ཨ་ནི་བཏང་ཡ་འདི་དཔེ་དགའ་བོ་བྱུང་ར། འོ་འདི། ཨ་ནི་གཉིས་པ་འདི་ར་གཉིས་པ་འདི་བཀྲ་ཤིས་ཞོལ་པ་ར། གང་ཡིན་ཟེར་ན་ངས་ལོ་གསུམ་ཡ་འདི་སེ་ར་བྱེས་ཡ་གི་སློབ་གྲྭ་འགྲོ་དུས་ར་ང་ཚོ་འདི་མ་གཞི་སྦྱང་ཡིན་ར། ཨ་ནི་ང་ཚོ་འདི་ལ་གང་ལ་རེད་ང་ཚོ་ཡ་ཡུ་དཀའ་ལས་རྒྱག་ཡིན་རེད་འདི་ག་ལ་སྦྱོང་བརྡར་བྱེད་ཡིན་ར། ང་ཚོ་ཨིང་ལན་ཨིན་ཇི་སློབ་གྲྭ་འགྲོ་དུས་ར་ཨ་ནི་ངས་ཨིང་ལན་བསྡད་དུས་ང་ཚོ་འདི་ལྷ་མོ་སྦྱང་ཡ་གོ་སྐབས་ཞེ་དྲག་རག་ཡ་མ་རེད་ར། འོ་འདི་ངས་ལས་དོན་འདི་འདི་ལྷ་མོ་བཏང་ཡ་དཔེ་དགའ་བོ་བྱུང་ར། དཔེ་སྟོན་ལས་གཞི་འདི་ཐེངས་གཉིས་པ་ཆགས་ཀྱི་ཡོད་རེད། ན་ནིང་ཐེངས་དང་པོ་བྱས་ང་ཚོ་ན་ནིང་སྤུ་གུ་10་སླེབས་ཐུབ་པ་བྱུང་ཡོད་རེད། ཨ་ནི་ད་ལན་སྤུ་གུ་18་འདུག་སླེབས་ཡོད་རེད། ད་ང་ཚོ་གི་དཔེ་སྟོན་ལས་གཞི་འདི་ཤེས་རིག་ལས་ང་ཚོ་འབྲེལ་བ་བྱེད་ཀྱི་ཡོད་རེད། ད་ལྟ་ང་ཚོ་སྐོར་སྐྱོད་བྱས་ད་འདི་ཚང་མ་ཤེས་རིག་གི་ཕྱག་རོགས་གནང་གི་ཡོད་རེད། ཨ་ནི་སྤྱི་བཏང་སམ་བྷོ་ཊ་སྤྱི་ཁྱབ་ལས་ཁུངས་ནང་འབྲེལ་བ་བྱེད་ཀྱི་ཡོད་རེད། ཨ་ནི་སློབ་གྲྭ་འདི་ང་ཚོ་དཔེ་སྟོན་སློབ་གྲྭ་ལ་སླེབས་ཀྱི་ཡོད་རེད་ལབ་ཞུ་ཡ་ཡིན། ད་ཚང་མའི་མཉམ་རུབ་ཀྱི་ལས་གཞི་འདྲ་བོ་ཆགས་ཀྱི་འདུག་ལ། ཚང་མའི་གི་གནས་སྟངས་མ་འདྲ་མ་འདྲ་ཡོད་དུས་སྐབས་དུ་སྤུ་གུ་ཁ་ཤས་ད་སྔོན་ནས་བོད་སྐད་བོད་ཡིག་དེ་ཀློག་བསྡད་མཁན་དང་བོད་སྐད་རྒྱག་ཐུབ་མཁན་དེ་འདྲ་ཡོད་རེད། ཨ་ནི་ཡང་ཁ་ཤས་ཅིག་ཐབས་ཤེས་བྱེད་བསྡད་ཡ་བྱས། ཨ་ནི་ཡང་བོད་སྐད་དེ་ཚོ་བདེ་པོ་ཞེ་དྲག་མེད་པ་དང་དེ་འདྲ་ཡོད་རེད། ད་ང་ཚོ་འདི་ལས་རིམ་མཇུག་བསྡུ་འགྲོ་གི་ཡོད་དུས་ཨ་ནི་སྤུ་གུ་མང་པོ་ཅིག་གིས་སྤྱི་བཏང་མཐོང་རྒྱ་ཐོས་རྒྱ་མང་པོ་བྱུང་ཡོད་རེད། ཨ་ནི་ཉམས་མྱོང་ཡང་མང་པོ་བྱུང་ཡོད་རེད། ཨ་ནི་འདི་ད་ཡར་རྒྱས་འགྲོ་ཤག་འདི་ཡར་རྒྱས་འགྲོ་ཤག་ལབ་ནས་ཨིན་ཌི་བི་ཇུ་ཨལ་ཡིན་དུས་སྟོན་ཡ་དེ་ཁག་པོ་འདུག་ད་ཡིན་ནའི་གི་ང་ཚོས་གི་དངོས་ཡོད་མཐོང་བསྡད་ཡ་དེ་སྤུ་གུ་ཚོ་གི་ད་གཞས་སྣ་སྦྱང་བའི་སྐབས་ལ་སྲོལ་རྒྱུན་གྱི་རོལ་ཆ་དེ་ཚོ་དཀྲོལ་ཡ་ལ་དོ་སྣང་བྱེད་ཡ་དང་། ཨ་ནི་ཡང་སྲོལ་རྒྱུན་གྱི་གཞས་སྦྱང་ཡ་དང་དེ་འདྲའི་དོ་སྣང་བྱེད། བོད་སྐད་དེ་ཚོ་རྒྱག་པའི་སྐབས་ལ་གི་ཡང་ད་ནམ་རྒྱུན་ལས་ཡག་ག་བྱས་ཐ་སྙད་དེ་ཚོ་ཏིས་བེད་སྤྱོད་མང་ང་བཏང་མཁན་དང་དེ་འདྲའི་གི་འགྱུར་བ་ཞིག་མཐོང་བསྡད་ཀྱི་འདུག་ལབ་ནས་ཞུ་ཡ་ཡིན། ད་ང་ཚོའི་སྤུ་གུ་ཚོ་ཕ་གི་ལ་ཕྱི་རྒྱལ་ལ་སྐྱེས། ཨ་ནི་ཕ་གིར་འཚར་ལོངས་བྱས། ཡང་རྒྱུན་ལྡན་ནས་ཨེ་འདྲའི་གི་བོད་པ་ཡི་སྤྱི་ཚོགས་ནང་ལོགས་ཀྱི་གོམས་གཤིས་དེ་འཚོ་བ་དེ་ཡོང་ཐུབ་ཀྱི་ཡོད་མ་རེད་བ། འདི་བ་ལ་སླེབས་དུས་ཨ་ནི་འདི་གི་ད་ཁ་ཡོད་ལག་ཡོད་ཀྱི་བོད་པ་སྤྱི་ཚོགས་ནང་ལོགས་ལ་འཚར་ལོངས་བྱེད་ཡ་དང་མཉམ་ཞུགས་བྱེད་ཡ་གི་འཚོ་བ་དེ་སླེབས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་འདི་དང་མ་ཟད་གལ་ཆེ་ཡ་དེ་ལ་ བོད་མིའི་སྒྲིག་འཛུགས་ལ་སྐོར་སྐྱོད་འགྲོ་བའི་སྐབས་ལ་ཨ་ནི་བོད་མིའི་སྒྲིག་འཛུགས་ལ་ད་འདི་འདྲའི་ཞིག་ཡོད་རེད་ད། ལྷན་ཁང་འདི་འདྲའི་ཞིག་ཡོད་རེད་ད། འདི་འདྲའི་ལ་ནི་ད་དངོས་སུ་ད་མཐོང་ཡ་ཡོད་རྒྱུ་ཅིག་དང་། ཨ་ནི་འདི་འདྲའི་ཡིན་དུས་ང་ཚོ་དེ་ན་ནི་ཁ་སང་སྤུ་གུ་ཚོ་དྲི་བ་དྲིས་ལན་བྱེད་པའི་སྐབས་ལ་སྤུ་གུ་གཅིག་གིས་དྲི་བ་འདུག་བསྐུར་གནང་གི་འདུག་གོང་ས་མཆོག་གིས་ད་བོད་མིའི་སྒྲིག་འཛུགས་དང་ཨ་ནི་ལྷན་ཁང་མང་པོ་ཅིག་ད་རྦད་ཁོ་ར་ད་སྔོན་མ་ཡོད་མ་རེད་བ། ད་རྦད་ཁོ་ར་རྨང་གཞི་ནས་ཡ་འགོ་བཙུགས་བཞག་རྒྱུ་ཞིག་ར། འདི་ག་འདྲས་ཨེ་འདྲ་གནང་ཡིན་ན་ཨེ་འདྲ་ལབ་ནི་ཁོ་རང་ཚོར་དྲི་བ་ཞིག་སླེབས་ཀྱི་འདུག་འདི་ཚོ་གི་དཔེ་ད་དྲི་བ་འདི་ཚོ་རླབས་ཆེན་པོ་རེད་བསམ་གྱི་འདུག་ང་ཚོའི་གི་ད་སྐོར་སྐྱོད་ཁྲིད་པ་དང་འདི་བ་ལ་ད་དཔེ་སྟོན་ལས་གཞི་འདི་འདྲའི་བརྩམས་པ་ལ་ཨ་ནི་འདི་ཚོ་གི་ད་ཁ་ཡོད་ལག་ཡོད་ཀྱི་འདི་རེད་བསམ་གྱི་འདུག་ལ། གྲུབ་འབྲས་རེད་བསམ་གྱི་འདུག་ངའི་ཚོར་བ་ཏིས་དགའ་གི་ཡོད། ག་རེ་ཟེར་ན་ང་SEE Learning ཐེངས་མ་དང་པོ་ཡོང་ནས་ང་ཨོ་ག་ནས་ཤེས་རེད། ང་ཧ་གོ་བ་བསམ་གྱི་ཡོད་ར། ཡིན་ནའི་འཛིན་གྲྭ་ཡག་པོ་འདུག Emotional དང་social, ethical མང་པོ་བསླབ་རེད། ང་ཚོར་བ་དགའ་ཤོས་འདི་museum དང་དགོན་པ་ལ་བོད་ལ་འདི་བྱེད་རེད། བོད་ག་ནས་ཤེས་ལབ་ཀྱི་ར། སོ་ང་སྔས་ནས་མ་ཤེས་ཀྱི་ཡོད་ད་ལབ་ར། ད་ང་བོད་སྐད་བཤད་ཅན་སི་མང་པོ་ར་ར། ད་ང་ཕར་འགྲོ་ནས་ཀ་ན་ཌ་ཕར་འགྲོ་ནས་ང་བོད་ཡིག་སྤུ་གུ་གཞན་པ་དེ་ཚོ་ལ་བོད་སྐད་མང་པོ་བཤད་ཡིན་ང་། ང་ཉམས་མྱོང་ཡག་པོ་བྱུང་སོང་། ང་པེ་ཅིན་སློབ་གྲྭ་སླེབས་ནས་གྲོགས་པོ་བཟང་པོ་མང་རག་ང་བོད་པ་ཁོ་དང་མང་པོ་ཤེས་སོང་། ང་ཚོ་རྟགས་གསལ་བཏང་ཡ་དེ་ཡག་པོ་ཤེས་སོང་། ཚོར་བ་དེ་ཡག་པོ་དཔེ་བྱུང་སོང་ལ། སྐུ་མདུན་མཇལ་ཡ་བས་ང་སྐྱིད་པོ་དཔེ་བྱུང་སོང་། ད་ང་སེམས་པ་སྐྱིད་པོ་དང་ང་ད་ཡག་པོ་ཕྱིན་འགྲེལ་བཤད་རྒྱག་ཐུབ་ཀྱི་མི་འདུག་ང་སྐྱིད་པོ་ཆགས་པ་ད་ག་འདྲས་འགྲེལ་བཤད་རྒྱག་དགོས་ཡོད་ན་ཧ་མ་སོང་།